གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ལྷག་པར་དུ་ནམ་རྒྱུན་དུ་འཕྲོད་བསྟེན་ལ་ཐུགས་སྣང་གནང་མཁན་ཚོ་དང་ཨ་ནི་གུས་པའི་ཨ་ནི་ཡུ་ཊུབ་ལ་རྒྱབ་སྐྱོར་གནང་མཁན་བརྒྱུད་སྐུལ་གནང་མཁན་ཚང་མ་ལ་སེམས་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་གི་ནད་གཞི་འདི་ནད་གཞི་ཟེར་ནས་ནད་གཞི་དེ་འདྲའི་གང་མ་རེད། ད་ཅིག་ང་རང་ཚོ་ཡིན་ན་ད་ཅིག་སྐྱིད་དྲགས་ནི་རེད་ཟེར་དགོས་རེད་པས། ད་ཡང་ཅིག་ཕར་ཚུར་བསམ་ཤེས་བྱེད་མ་ཐུབ་པའི་དབང་གིས་རེད་ཟེར་དགོས་རེད་པས། ཨ་ནི་ལམ་སྟོན་བྱེད་མཁན་མ་བྱུང་བའི་དབང་གིས་རེད་ཟེར་དགོས་རེད་པས། ད་ཅིག་འདི་འདྲའི་གནད་དོན་ཅིག་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། འདིའི་སྒང་ལ་འདི་འདྲ་སོང་ཙང་ད་དེ་རིང་གི་བཤད་ཡག་འདི་སྤྱི་ཚོགས་ཀྱི་ཨ་ནི་ཅིག་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གནད་དོན་ཅིག་གི་སྒང་ལ་ཡིན། ད་ལྟ་ང་ཚོ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ད་ལྟ་ད་ཅིག་ད་ག་ལབ་དགོས་རེད། ང་རང་ཚོ་བོད་པའི་སྐད་ཆ་དབུས་གཙང་ངོས་ཀྱི་ཅིག་སྐད་ཆ་དམངས་ཁྲོད་ཀྱི་སྐད་ཆ་བཤད་པ་ཡིན་ན་སྐྱག་ལམ་ཤོར་བ་སྐྱག་ལམ་ཤོར་བ་ཟེར་གྱི་རེད་པ། ད་ཅིག་དེང་སང་ཡིན་ན་ངན་གོམས་ཤོར་བ་ཟེར་གྱི་འདུག། འོ་ད་གང་ལྟར་ཨ་ནི་ཅིག་ལས་དོན་ཆུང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 ་འགྲིག་མ་འགྲིག་པ་དང་ཅིག་ཕན་ཚུན་བཟའ་ཚང་བར་ལ་འགྲིག་མ་འགྲིག་པ་དང་དགའ་པོ་དགའ་མོའི་བར་ལ་འགྲིག་མ་འགྲིག་པ་དང་ཅིག་གནས་ཚུལ་འདི་འདྲའི་གི་ལས་དོན་ཡིག་ཚད་བཏང་མ་ཐུབ་པ་དང་ཡིག་ཚད་ཀྱི་དོན་ཅིག་འདི་འདྲའི་གི་གནད་དོན་མང་པོ་ཅིག་གི་དབང་གིས་ཨ་ནི་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད། མིའི་སེམས་ལ། ཨ་ནི་འདི་སེམས་ལ་དཀའ་ངལ་འཕྲད་ཡ་དེ་ཁོ་རང་བཞིན་གྱི་ཆོས་ཉིད་རེད། མི་ཚང་མ་ལ་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་མི་རེ་ཟུང་ཅིག་ལ་སེམས་ལ་དཀའ་ངལ་མང་ང་འཕྲད་ཡ་ཅིག་དང་མི་རེ་ཟུང་ཅིག་ལ་དཀའ་ངལ་ཁྱོན་ནས་མ་འཕྲད་ཡ་དེ་འདྲའི་གང་མ་རེད། འདི་གཙོ་བོ་ཨ་ནི་ཅིག་སོ་སོ་རང་གི་སེམས་ལ་དཀའ་ངལ་འཕྲད་པའི་སྐབས་ལ་གདོང་ལེན་བྱེད་སྟངས་ཤེས་མ་ཤེས་ཅིག་དང་འདི་ལ་བསམ་བློ་བཏང་ཤེས་མ་ཤེས་ཅིག་དང་འོ་འདི་སེམས་ལ་དཀའ་ངལ་འཕྲད་པ་འདི་དེ་རིང་གི་ལས་དོན་ང་ལ་ཅིག་དོན་དག་མ་འགྲུབ་པ་འདི་མ་འོངས་པའི་ངའི་ལས་དོན་འདི་ལ་ཨ་ནི་ཅིག་ཡར་རྒྱས་ཡོང་ཡག་དང་འདི་ལ་ཡག་པོ་ཡོང་ཡག་གི་ཆེད་དུ་རེད་བསམ་པའི་བསམ་བློ་འདི་འདྲའི་བཏང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་འོ་ད་འདི་ང་ལ་བྱུང་སོང་བསམ་སེམས་བུ་སུ་དོག་པོ་བསྡད་པའི་དབང་གིས་ཨ་ནི་འདི་འདྲའི་གི་རྐྱེན་པས་སེམས་ལ་དཀའ་ངལ་འཕྲད། ཨ་ནི་འདི་འདྲའི་གི་སྨན་འདྲ་མི་འདྲ་བེད་སྤྱོད་བྱས་པའི་གནས་ཚུལ་དེ་བྱས་ཙང་འཛམ་བུ་གླིང་སྒང་ལ་ཡོང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཡིན་ནའི་ད་ནམ་རྒྱུན་དུ་སྤྱི་ཚོགས་ཀྱི་འཕྲོད་བསྟེན་ལྷག་པར་དུ་འཛམ་བུ་གླིང་གཅིག་གི་འཕྲོད་བསྟེན་དང་ཡང་སྒོས་ང་རང་ཚོ་ཁ་བ་གངས་ཅན་པའི་བོད་རིགས་སྤུན་ཟླ་ཚོའི་འཕྲོད་བསྟེན་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་ངའི་ཨ་ནི་ཅིག་ཡུ་ཊུབ་དང་དེ་ཚོ་ལ་དོ་སྣང་བྱེད་མཁན་གྱི་ཧི་མ་ལ་ཡ་རི་རྒྱུད་གང་ལྟར་ཡང་རྣམ་པ་ཚོ་སུ་གི་འཕྲོད་བསྟེན་ལ་དོ་སྣང་བྱས་པ་ཡིན་ནའི་ངས་འདི་ལ་ཕར་ཕན་ཐོགས་ཅིག་བྱེད་ཡག་གི་བསམ་བློ་བཏང་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་ད་ལྟ་འཛམ་བུ་གླིང་སྒང་ལ་དེང་སང་ཉེན་ཁ་ཆེ་ཤོས་ཀྱི་ཨ་ནི་ཅིག་དུག་རྫས་ཟེར་ནའི་རེད། སྨན་ཌྲག་སི་ཟེར་གྱི་རེད་པ། ཨ་ནི་ཅིག་བཟི་སྨན་བེད་སྤྱོད་མང་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། འོ་འདི་ཨ་ནི་དེང་སང་ཡིན་ན་ཨ་ནི་ཛོམ་བི་ཌྲག་སི་ལབ་ཡ་ཅིག་ཡོད་རེད། ཛོམ་བི་ཌྲག་སི། ད་སྨན་གྱི་མིང་ལབ་ཀྱི་མེད། ནམ་རྒྱུན་དུ་མི་ཚང་མས་འདི་ལ་ཛོམ་བི་ཌྲག་སི་ཟེར་གྱི་རེད། འོ་འདི་ད་སྔས་མ་ཡིན་ན་ཨ་མི་རི་ཀ་དང་ཁེ་ན་ཌ། ཡུ་ཀེ་དེ་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་འདི་ག་ལེ་ག་ལེ་ཚུར་ཨ་ནི་ང་ཚོ་ཨེ་ཤི་ཡ་ནང་ལ་ཁྱབ་པ་མ་ཚད་ལྷག་པར་དུ་ད་སྟབས་མ་ལེགས་པ་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། ཨ་ནི་རྒྱ་གར་ནང་ལ་སླེབས་ཡོང་འདུག། རྒྱ་གར་ནང་ལ་སླེབས་པ་ཡིན་ན་བོད་ལ་སླེབས་ཡ་ཡིན་པ་ཐེ་ཚོམ་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཡིན་ནའི་ཆེད་ལས་པ་ཅིག་རེད། ཨ་ནི་མིའི་སེམས་ཁམས་ཀྱི་གནས་སྟངས་དང་ཨ་ནི་རྩ་གི་གནས་སྟངས་སྐོར་ལ་ཡག་པོ་ཧ་གོ་གི་ཡོད་རེད། ད་ག་ནང་བཞིན་ཕྱི་ལུགས་ཀྱི་སྨན་པ་སེམས་ཁམས་དེ་ཚོ་དང་འབྲེལ་བའི་ཨ་ནི་ནུ་རོ་ལོ་ཇི་སི་ཊི་ལ་སོགས་པ་དེ་ཚོའི་སྒང་གི་སྨན་བཅོས་བྱེད་མཁན་ཚོ་གི་ན་ཚ་འདི་ལ་ད་ལྟ་སྨན་ཨ་ནི་ཛོམ་བི་ཌྲག་སི་སྨན་ཟ་མཁན་དེ་ཚོའི་རིགས་ལ་སྨན་བཅོས་ཡོད་མ་རེད་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཅིག་གི་སྨན་པ་ཆེད་ལས་པ་ཅིག་ཡིན་པའི་སྒང་ནས་ཨ་ནི་ཐོག་མའི་སྐབས་ལ་དེ་ཚོ་ཡོད་མཁན་ཚོ་གིས་ཨ་ནི་སྨན་བཅོས་བྱས་པ་ཡིན་ན་སྨན་བཅོས་བྱེད་ཐུབ་ཀྱི་རེད་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། ད་འདི་ཁྱེད་རང་གི་དུས་ཚོད་ལ་ཏག་ཏག་སྨན་བཅོས་བྱེད་མ་བྱེད་ཅིག་ལ་རག་ལས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ཛོམ་བི་ཌྲག་སི་སྐོར་ལ་ཁ་ཤས་ཅིག་བཤད་ཡ་ཡིན། ད་རྒྱ་གར་ནང་ལ་འདི་སླེབས་ཤག། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་དང་པོ་སྨན་འདི་གི་སྐོར་ལ་མ་བཤད་གོང་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་བཤད་རྒྱུད་ཀྱི་སྐབས་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་བཤད་རྒྱུད་ཀྱི་སྐབས་ལ་ཆང་གིས་ར་བཟི་བ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་པས་ཟེར་ཆོག་ར། ར་རོ་དང་པོ། ར་རོ་གཉིས་པ། ར་རོ་གསུམ་པ་ཟེར་ཡོད་རེད། འོ་ཟེར་གང་ལྟར་ཡང་ར་བཟི་བ་དེ་གཅིག་པ་རེད། ཁོ་ལ་ཨ་ནི་ཤུགས་ཆེ་ལོས་དང་གནོད་སྐྱོན་ཤུགས་ཆེ་ལོས་དང་ཨ་ནི་ཅིག་གཟུགས་པོའི་སྒོ་ལྔའི་དབང་པོ་ལྔ་ལ་ཨ་ནི་ཅིག་ཕོག་ཐུག་ཤུགས་ཆེ་ལོས་བཏང་ཡག་ཅིག་རེད་མ་གཏོགས་གཞན་ར་བཟི་བ་དེ་གཅིག་པ་རེད། ཆང་གིས་ར་བཟི་ནའི་ཡིན་ནའི། ཨ་རག་ར་བཟི་ནའི་ཡིན། སྨན་གྱིས་ར་བཟི་བ་ཡིན་ནའི་རེད། ག་རེ་ཡིན་ནའི་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད། འདོད་ཆགས་ཀྱིས་ར་བཟི་བ་ཡིན་ནའི་ཁོ་འདོད་ཆགས་ཀྱིས་ར་གཅིག་བཟི་ཡིན་དུས་ད་ནི་གཡས་གཡོན་ནས་ཁྱོན་མཐོང་མི་འདུག། ཁོ་རང་རང་མ་གཏོགས་ཆགས་པ་བྱས་ཁོ་རང་མ་གཏོགས་མཐོང་མི་འདུག། འོ་འདི་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ག་རེ་བྱས་ནས་ཡོང་ཟེར་ན། ང་རང་ཚོ་གི་སྲོག་འཛིན་རླུང་དང་ཁྱབ་བྱེད་རླུང་། སྲོག་འཛིན་རླུང་ཀླད་པར་གནས་ཀྱི་ཡོད་རེད། ཁྱབ་བྱེད་རླུང་སྙིང་ལ་ལབ་ཀྱི་ཡོད་རེད། དེའི་ནང་ནས་ཨེ་ནི་ཡན་ལག་གི་རླུང་ལྔ། ཀླུའི་རླུང་། རུས་སྦལ་གྱི་རླུང་། ཚངས་པའི་རླུང་། བརྒྱ་བྱིན་གྱི་རླུང་། ནོར་ལྷ་བརྒྱད་ཀྱི་རླུང་། འོ་འདི་གྱད་སྒོ་ལྔའི་དབང་པོ་ལྔ་གི་ལས་ཀ་བྱེད་ཀྱི་ཡོད་རེད། འོ་འདི་གྱད་ཀྱི་ཨེ་ནི་བྱེད་ལས་དེ་འགག་འགྲོ་གི་ཡོད་རེད། འོ་འདི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཨེ་ནི་ཅིག་ཆང་གི་ར་ཟེར་བ་ཡིན་ན་ག་རེ་ཡོང་གི་རེད། ར་རོ་དང་པོ་བག་མེད་གནས་ལ་གནས། ཆང་གི་ར་ཏོག་ཙམ་ཅིག་ཟེར་བའི་སྐབས་ལ། ཤུགས་ཆེན་པོ་མ་ཡིན་པ་ཟེར་བའི་སྐབས་ལ་ཨ་ནི་ཚོར་བ་མེད་པ་ཆགས་ཀྱི་རེད། བག་མེད་གནས་ལ་གནས། རྣམ་རྟོག་ངེས་འཇོམས་བདེ་བ་ཡིན་སྙམ་སེམས། ཨ་ནི་ཅིག་ག་རེ་བྱུང་བ་ཚང་མ་ཨ་ནི་ཅིག་སོ་སོ་ལ་དེ་གྱད་ཚང་མ་བདེ་སྐྱིད་ཅིག་ལ་ཚོར་བ་དྲན་གྱི་རེད་བཤད་ཀྱི་ཡོད་རེད། འདི་གཅིག་ད་མདོར་བསྡུས་ཙམ་ཅིག་ངས་འགྲེལ་བཤད་བརྒྱབ་པ་ཡིན་ན། ར་རོ་གཉིས་པ་གླང་ཆེན་སྨྱོན་པ་ལྟར། ར་སྡུག་ཅག་ཟེར་བ་ཡིན་ན། ད་ཅིག་མི་གི་རང་བཞིན་དེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ར་རོ་གཉིས་པ་གླང་ཆེན་སྨྱོན་པ་ལྟར། གླང་ཆེན་སྨྱོན་པ་ལབ་ན་ཧ་གོ་ར། ལྷ་གང་ཡང་མི་འགྱོ། མི་མཐོང་ཚད་ལ་འཁྲུག་པ་རྒྱག་ཡ། གང་བྱུང་མང་བྱུང་ལབ་ཡ། མཆོང་མཐོ་མཆོང་འབོ་མཆོང་བྱེད་ཡ། འོ་དེ་འདྲའི་གི་རིགས་ལ་བཤད་གི་ཡོད་རེད། ཨ་ནི་གང་བྱུང་མང་བྱུང་བཤད་འདྲ་མི་འདྲ་བྱེད་ཀྱི་རེད་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཨ་ནི་ར་རོ་གསུམ་པ་སེམས་མེད་རོ་ལྟར་ཉལ། ར་རོ་གསུམ་པ་སེམས་མེད་རོ་ལྟར་ཉལ། གང་ཡང་མི་ཤེས་མུན་པའི་གནས་སུ་ལྷུར། འོ་འདི་བཤད་ཡོད་རེད། ར་རོ་གསུམ་པ་དེ་སེམས་མེད་རོ་ལྟར་ཉལ། ད་འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟའི་དུས་ཚོད་ལ་ཨ་ནི་འདི་ཛོམ་བི་ཌྲག་སྨན་དེ་ཟས་ནས་ཨ་ནི་སྨན་གཞུང་ནང་ལ་གསུངས་པའི་ར་རོ་གསུམ་པ་ར་རོ་ཐ་མ་སེམས་མེད་རོ་ལྟར་ཉལ། གང་ཡང་མི་ཤེས་མུན་པའི་གནས་སུ་གྱུར། འོ་འདི་ནང་བཞིན་ཆགས་ཡོང་གི་རེད། རོ་ནང་བཞིན་རེད་ཟེར་གི་རེད། ད་དེ་འདྲ་སོང་ཙང་ད་འོ་ན་ཛོམ་བི་གི་སྨན་དེ་ཟས་ནས་ཨ་ནི་ང་ཚོའི་གཟུགས་པོ་ལ་གནོད་སྐྱོན་ག་པར་སྤྲད་ཀྱི་ཡོད་རེད། རེད་པ། དང་པོ་ཁྱབ་བྱེད་རླུང་དང་སྲོག་འཛིན་རླུང་སྤྱི་ཡོངས་ཀྱི་འདི་ལ་གནོད་སྐྱོན་སྤྲད་ཀྱི་ཡོད་རེད། ཨ་ནི་དེ་གཉིས་ལ་གནོད་སྐྱོན་ཅིག་སྤྲད་ཡོང་དུས་ད་ནི་ཀླད་པའི་ནང་གི་སྒོ་ལྔའི་དབང་པོ་ལྔའི་ཨ་ནི་ཅིག་ཡན་ལག་གི་རླུང་ལྔ། ཀླུའི་རླུང་ཟེར་ཡ་དེ་མིག་ཤེས་ཀྱིས་མཐོང་བྱེད་དང་མིག་གིས་མྱོང་བར་བྱེད་པའི་གི་གནད་དོན་ཅིག་བཤད་ཀྱི་ཡོད་རེད། ཉེན་ཁ་ཡོང་བའི་སྐབས་ལ་ཨོ་ཉེན་ཁ་འདུག་ད་ཟེར་ཀླད་པ་ལ་བརྡ་སྤྲད་མཁན་དེ་འདྲ་སོང་ཙང་། ཛོམ་བི་ཌྲག་སི་ཟེར་ཡོང་དུས་མིག་གིས་ཀླད་པ་ལ་ཡ་ཉེན་ཁ་སླེབས་ཀྱི་འདུག་མོ་ཊ་སླེབས་ཀྱི་འདུག་ཁྱི་སླེབས་ཀྱི་འདུག་ཟེར་ཡག་གི་མཐོང་ཡག་གི་ཡུལ་དེ་གི་ཨ་ནི་ཅིག་ཡག་ཏུ་ཨ་ནི་ཅིག་ཚོར་སྣང་སྤྲད་ཡག་དེ་གི་ཚང་མ་ཉེན་ཟོན་གྱི་ནུས་པ་དེ་གི་ཚང་མ་འགག་འགྲོ་དུས་ད་ནི་ཨ་ནི་རོ་ནང་བཞིན། ད་ད་ལྟ་རྣམ་པ་ཚོ་དེ་གཟིགས་དང་། ངས་དེ་ཟུར་དེར་སྟོན་གོ། འོ་འདི་ནང་བཞིན་ཆགས་ཀྱི་ཡོད་རེད། འོ་འདི་གཅིག་ཆགས་ཡོད། གཉིས་པ་དེ་ཨ་ནི་ཡན་ལག་གི་རླུང་ལྔའི་ནང་གི་རུས་སྦལ་གྱི་རླུང་། རུས་སྦལ་གྱི་རླུང་ལབ་ཡ་དེ་ག་རེ་ཟེར་ན་ཨ་ནི་ཅིག་ཨམ་ཅོག་གི་གོ་ཡག་གི་ནུས་པ་དེ་གཙོ་བོ་ལས་ཀ་བྱེད་ཀྱི་ཡོད་རེད། འདི་ན་ལག་པ་བརྐྱང་བསྐུམ་ཡན་ལག་བརྐྱང་བསྐུམ་འགུལ་སྐྱོད་བྱེད་ཡག་གི་ལས་ཀ་དེ་གྱད་ཨ་ནི་རུས་སྦལ་གྱི་རླུང་བྱེད་པ། དེ་སོང་ཙང་རུས་སྦལ་གྱི་རླུང་གི་ནུས་པ་དེ་ཨ་ནི་སྨན་དེ་གི་ནུས་པ་གིས་བཀག་ཡོང་དུས་ད་ནི་ཨ་ནི་ཉེ་འཁོར་ནས་ཨ་ནི་སྐད་ག་རེ་བརྒྱབ་ཡིན་ནའི་གོ་རྒྱུ་ཚོར་རྒྱུ་མེད་པ། ཨ་ནི་གོམ་པ་རྒྱག་ཡག་གི་ནུས་པ་ཉམས་པ། རྐང་པ་ལག་པ་བརྐྱང་ཡག་གི་ནུས་པ་ཉམས་པ། འོ་འདི་ཆགས་ཡོང་དུས་ད་ནི་ད་འདིའི་མདུན་ལ་གཟིགས་དང་འདི་མཐོང་གི་འདུག་འོ་འདི་འདྲས་ཡོང་གི་ཡོད་རེད། ད་དེ་ནས་རེད། ད་ག་ནང་བཞིན་ཡན་ལག་གི་རླུང་ལྔའི་ནང་གསེས་ཀྱི་གསུམ་པ་ཚངས་པའི་རླུང་། ཚངས་པའི་རླུང་ཟེར་དུས་ནི་ཨ་ནི་དྲི་མ། ད་གཡས་གཡོན་གྱི་སོ་སོའི་ཉེ་འཁོར་ལ་ག་རེ་ཡོད་པ་ཡིན་ན་ར་བཟི་བའི་སྐབས་ལ་སོ་སོ་ག་པར་ཡོད་པ་ཡིན་ན་དེའི་དྲི་མ་དེ་གྱད་རྩ་བ་རང་ནས་ཧ་གོ་གི་མ་རེད། འོ་དེ་འདྲ་ཡོད། བཙོག་པ་ཡོད་པ་ཡིན་ནའི་རེད། ཨ་ནི་ཅིག་དྲི་མ་ཞིམ་པོ་ཡོད་པ་ཡིན་ནའི་རེད། འདམ་དྲི་ཡོད་པ་ཡིན་ནའི་རེད། ད་ཅིག་ག་འདྲས་ཅིག་ཡོད་པ་ཡིན་ནའི་ད་གཙང་བཙོག་ནམ་རྒྱུན་གྱི་ཚོར་སྣང་དེ་མེད་པ་ཆགས་ཚར། འགག་ཚར། འོ་དབང་པོའི་སྒོ་ལྔ་འགག་ཚར་དུས་ད་འདི་འདྲའི་ནུས་པ་ཅིག་གི་ན་ཚ་འདི་ལ་སྨན་འདི་གི་གཟུགས་པོ་ལ་གནོད་སྐྱོན་འདི་འདྲས་སྤྲད་དགོས། ད་ག་ནང་བཞིན་ཨ་ནི་ལྷས་བྱིན་གྱི་རླུང་། ཨ་ནི་འདི་གི་རོ། ད་ཁ་ལག་ག་རེ་ཟས་པ་ཡིན་ནའི་ཕལ་ཆེར་གྲོད་ཁོག་ལྟོགས་པའི་སྐབས་ལ་ག་རེ་ཟས་པ་ཡིན་ནའི་ཟ་ཡག་གི་འདི་སླེབས་ཡོང་གི་རེད། ཞིམ་པ་དང་མ་ཞིམ་པ་དང་ཚ་བ་དང་གྲང་བ་ཟེར་ཡོད་མ་རེད། གང་ལྟར་ཡང་ཨ་ནི་ཛོམ་བི་གི་སྨན་དེ་ཟས་པའི་སྐབས་ལ་ཕལ་ཆེར་གྲོད་ཁོག་ལྟོགས་ཡག་ཟེར་ཡོད་མ་རེད། ད་ག་རང་བསྡད་བསྡད་ཀྱི་རེད། འོ་འདི་གི་ཨ་ནི་ཅིག་འཇུ་བྱེད་ཀྱི་མ་ལག་དང་སྒོ་ལྔའི་དབང་པོ་ལྔའི་ཨ་ནི་ལྕེ་ཡིས་མྱོང་བའི་རུས་པ་དེ་གྱད་བྲོ་བ་གི་ནུས་པ་ཉམས་འགྲོ་གི་ཡོད་རེད། འདི་གཅིག་ཆགས་ཡོད། ཨ་ནི་ལྔ་པ་དེ་ནོར་ལྷ་བརྒྱད་ཀྱི་རླུང་རེག་བྱ། འོ་ད་རེག་བྱ་འཇམ་པ་དང་རྩུབ་པ་དང་ཁབ་ཟུག་པ་དང་མེ་ཁྱེར་བ་དང་འཁྱག་པ་ཟེར་ཡ་དེ་ཚོ་ཚང་མ་འགག་འགྲོ་གི་ཡོད་རེད། དབང་པོའི་ཅིག་རགས་པ་གི་ནུས་པ་དེ་གྱད་ཚང་མ་སྒོ་ལྔའི་དབང་པོ་ལྔའི་རགས་པ་གི་ནུས་པ་དེ་གྱད་ཚང་མ་སྨན་འདི་གིས་བཀག་འགྲོ་གི་ཡོད་རེད། བཀག་གི་ཡོད་པ་སོང་ཙང་ཚོར་བ་མེད་པ་ཆགས་རེད། བེམ་པོ་ཆགས་རེད། དེ་འདྲ་སོང་ཙང་ད་ངས་འདི་ཞུ་དགོས་ཡ་འདི་ང་རང་ཚོ་གི་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་འདི་འདྲའི་རིགས་ལ་རྩ་བ་རང་ནས་ལག་པ་མ་འཆང་རོགས་གནང་། ཁྱེད་རང་ཚོ་ལ་ཅིག་ལས་དོན་དང་འབྲེལ་བའི་ཐོག་ནས་ཡིག་ཚད་དང་འབྲེལ་བའི་ཐོག་ནས་དངུལ་དང་འབྲེལ་བའི་ཐོག་ནས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་གང་ངན་ག་རེ་དཀའ་ངལ་ཡོད་པ་ནས་ཁྱེད་རང་ཚོ་གཅིག་གིས་གཅིག་ལ་འགྲེལ་བཤད་རྒྱབ། ཡང་མིན་ན་ཁྱེད་རང་ཚོ་ང་ཚོ་ལ་འབྲེལ་བ་བྱེད། ང་ཚོས་ཡང་ཕན་ཐོགས་སྲིད་ཀྱི་རེད། རེད་པ། ཨེ་ནི་ཅིག་བུ་བུ་མོ་མཉམ་དུ་གི་གནས་ཚུལ་མ་འགྲིག་པ་དེ་ཚོ་ཆུང་ཆུང་ཆུང་ཙག་ལ་སྨན་སེལ་རྩ་བ་རང་བྱེད་ཀྱི་ཡོད་མ། ལས་དོན་ཆུང་ཙག་ཆུང་ཙག་མ་འགྲིག་པ། ཨེ་ནི་ཅིག་ཡིག་ཚད་ཚུད་ལ་མ་ཚུད་ཆུང་བ། ལས་དོན་འགྲིག་ལ་མ་འགྲིག་ཆུང་བ་དེ་ཚོ་ལ་སྨན་དེ་འདྲའི་རྩ་བ་རང་ནས་ཟ་ཡག་ཡོད་མ་རེད། འོ་དེ་འདྲའི་སྐབས་ལ་སོ་སོ་གུང་སེང་འགྲོ་སྐབས་ལ་ཨེ་ནི་ཅིག་ཡུལ་སྐོར་སྤྲོ་འཆམ་རྒྱུག་དགོན་པ་དེ་འདྲའི་ནང་ལ་རྒྱུག་འདི་དང་སེ་སང་སང་ཆགས་འགྲོ་གི་རེད། རེད་པ། དེ་འདྲ་སོང་ཙང་གཞོན་སྐྱེས་ཚོ་གིས་ཡིན་གཅིག་མིན་གཅིག་འདི་དོ་སྣང་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གཞོན་སྐྱེས་ཚོ་དང་འབྲེལ་བའི་ཕ་མ་བུ་ཕྲུག་ད་བོད་ནས་ཡོང་མཁན་གྱི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕ་མ་དེ་མེད་དུས་ད་ནི་ཁྱེད་རང་ཚོ་གིས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཨེ་ནི་ང་རང་ཚོ་ད་ཅིག་གཞིས་ཆགས་ལ་སྐྱེས་པའི་ཕ་མ་ཚོ་གིས་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་འདུག་འདི་མ་གནང་ཡིན་ན་ད་ལྟའི་དུས་ཚོད་འདི་ལ་ཨེ་ནི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གཟི་རྩ་གཏོང་མཁན་ག་ལ་གང་འཚམ་ཅིག་ཡོད་རེད། འོ་དེ་ཚོ་གིས་འདི་འདྲའི་ལག་པ་སླེབས་པ་ཡིན་ན་དཔེ་བསགས་ཚར་རེད། དེ་འདྲ་སོང་ཙང་ང་རང་ཚོ་ཁོར་ཡུག་སྤྱི་ཡོངས་ཀྱི་ང་རང་ཚོ་སྤྱི་ཚོགས་ཁོ་རང་གི་འདི་ཚོ་ལ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངས་དེ་རིང་འདི་ཨེ་ནི་ཅིག་རྣམ་པ་ཚང་མས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་ནས་ང་རང་ཚོ་སྤྱི་ཚོགས་ཀྱི་ཨེ་ནི་ཅིག་གོམས་གཤིས་ངན་པ་འདི་ང་ཚོ་གི་གཞོན་སྐྱེས་ཚོ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་སླེབས་པ་ཡིན་ན་དཔེ་བསགས་རེད། འདི་གིས་ང་ཚོ་མི་བྱེ་བྲག་པ་ཙམ་མ་རེད། ང་ཚོའི་ཆབ་སྲིད་དང་འབྲེལ་བ་ཡོད་རེད། ང་ཚོའི་མི་རིགས་དང་འབྲེལ་བ་ཡོད་རེད། ང་ཚོའི་རིག་གཞུང་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་ཨེ་ནི་རྒྱ་དམར་གྱི་ཡིན་ནའི་དེ་ནས་ཚུར་བཏང་ཡག་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་རེད། ཨེ་ནི་བོད་ནང་ལ་བཞུགས་མཁན་ཚོ་ཡིན་ནའི་དེ་འདྲའི་རིགས་ཡིན་གཅིག་མིན་གཅིག་བཀག་རོགས་གནང་ཞུ་ཡ་ཡིན། དེ་ཚོའི་རིགས་སླེབས་སོང་ན་ངེས་པར་དུ་ས་གནས་ས་ཐོག་གི་ཨེ་ནི་ཅིག་ཁྲིམས་གཏུག་བྱེད་ཡག་དང་དེ་ཚོ་ལ་གནང་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྤྱི་བདེ་ལས་ཁུངས་ལ་སོགས་པ་དེ་ཚོས་ང་རང་ཚོ་གཞིས་ཆགས་ནང་ལ་ཡོད་པ་ཡིན་ན་དེ་ཚོ་དུས་ཐོག་དུས་ཐོག་ཨེ་ནི་ས་གནས་ཀྱི་བདེ་སྲུང་ཚོ་ལ་རྩིས་སྤྲད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་བྱས་པ་ཡིན་ན་ཁོ་ལ་གནས་སྐབས་ཅིག་ད་ཁོ་ལ་དཀའ་ངལ་འདྲ་པོ་ཅིག་འཕྲད་ཀྱི་རེད་དེ། ཕུགས་ལ་མི་དེ་ལ་མི་ཚེ་གསར་པ་ཅིག་རག་ཡོང་གི་རེད། དེ་འདྲ་སོང་ཙང་ཨེ་ནི་ང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། ཕ་མ་ཚོ་ཡིན་པ་ཡིན་ནའི་རེད། སྤུན་ཀྱག་ཚོ་ཡིན་པ་ཡིན་ནའི་རེད། ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་འགན་ཡོད་རེད། རྣམ་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་འདུག་འདིའི་ནང་ལོགས་གཅིག་ཚུད་སོང་ན་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་རེད། མི་ཚེ་འཕྲོ་བརླག་འགྲོ་གི་རེད། མི་རིགས་ལ་གྱོང་རག་གི་རེད། རིག་གཞུང་ལ་གྱོང་རག་གི་རེད། ང་ཚོའི་ཆབ་སྲིད་དང་འབྲེལ་བའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། འདི་འདྲ་སོང་ཙང་ཨེ་ནི་རྣམ་པ་ཚོ་གིས་འདི་གང་མང་མང་བརྒྱུད་སྐུལ་གནང་ཡག་དང་ཨེ་ནི་འདི་ཚོ་གི་ཅིག་ལག་པ་དུག་དེ་ཚོ་མཉམ་དུ་ང་ཚོ་ལག་པ་རྩ་བ་རང་ནས་འཆང་རྒྱུ་ཡོད་མ་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨེ་ནི་ང་ཚོའི་སོ་སོའི་ཉེ་འཁོར་ལ་འདི་འདྲ་ཡོད་པ་ཡིན་ན་ངེས་པར་དུ་ཨེ་ནི་དེ་ཚོ་ཕར་བློ་འགུག་ཐབས་བྱེད་ཡག་དང་ལམ་སྟོན་བྱེད་ཡག་དང་འདི་འདྲའི་ཕྱག་ལས་ཕྲན་བུ་ཅིག་ང་ཚོ་གིས་གནང་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡག་ཡིན། ཨེ་ནི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ།